ལོ་82ལ་ལ་མིག་གཉིས་ཀ་མེད། སྐྱིད་པ་ཉི་མ་དེ་རིང་ཤར་སོང་ང་ལ། ད་ཤར་ཁོ་ང་ལ། དངོས་གནས་ཁོ་རང་དོན་ཁང་དབང་ཆེན་ང་ཞུ་ཡི་ར་ལ། དེ་དེ་འདྲ་བྱས་ན་ཧམ་པ་དེ་རིང་ཡིན་ན་ང་སྐྱིད་པ་ལ་སྐྱིད་པ་ལ། དེ་རིང་ལས་སྐྱིད་པ་མ་བྱུང་། ད་ང་ཧ་ག་ལས་ནི་གང་བྱས་ནས་ང་རང་སྐྱིད་ཐག་ཆོད་བྱས་འགྲོ་ཡ་ཡིན། སྐྱབས་མགོན་རིན་པོ་ཆེའི་ཕྱག་ཡིན་གསུངས་སོང་། ལགས་འོང་། རེད་རེད། ཁྱོད་རང་མ་སྣང་དག་མེད་གསུངས་སོང་། ལགས་འོང་ལགས་འོང་། ཡག་པོ་བྱས་ནས་འགྲོ་ཡ་རག་གི་རེད་གསུངས་སོང་ལ། ལགས་སེ། ངའི་ལག་པ་རེད་ད་གསུངས་སོང་ལ། ལགས་སེ། ད་ཞ་ཚ་མ་ལ་རང་དེ་ལས་ད་སྐྱིད་པ་ད་ཡོང་ཡ་མེད་རེད་ལ། འཛམ་བུ་གླིང་ལ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་ཡེ་ཤེས་ཡིན། ང་ད་ལྟ་ས་གནས་དོན་གྲུབ་གླིང་གི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་གི་ནི་འགན་འཁྱེར་ནས་འདུག་སེ་ལས་ཀ་བྱེད་ཀྱི་ཡོད། དེ་རིང་ང་ཚོ་ད་ལྟ་ས་གནས་དོན་གྲུབ་གླིང་ནས་ཡ་ང་རང་ཚོ་ཁ་སྐྱེངས་པ་ད་ལྟ་ཁོང་ཚོ་རོགས་པ་བྱེད་མཁན་ཁྱོན་བསྡོམས་ཀྱི་ང་ཚོ་མི་36ཅིག་ད་ལྟ་དེ་སྐུ་མདུན་མཇལ་ཁ་ལ་འདུག་སེ་རྡ་རམ་ས་ལ་འདུག་སེ་འབྱོར་བྱས། ད་ལྟ་རང་སྐུ་མདུན་མཇལ་ཁ་གྲུབ་པ་ཡིན། ཨ་ནི་ད་ཚང་མ་ད་ལྟ་སྐུ་མདུན་མཇལ་ཁ་ཞུ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་ད་ཚང་མས་མཁྱེན་གསལ་རེད། ཁ་སང་ལོ་གཉིས་སྔོན་ནས་དེ་ནི་ད་ལྟ་ང་ཚོ་ཏོག་དབྱིབས་ནད་ཡམས་ཀྱི་དེ་ནི་ཅིག་ང་ཚོ་གི་མི་ཚེ་ནང་ལ་ནི་ཌིས་བེ་ལེན་སི་ཤུགས་ཆེན་པོ་ཅིག་སླེབས་བསྡད་འདུག་ཨ་ནི་འདི་སྒང་ལ་དེ་ནི་ད་ལྟ་སྐུ་མདུན་གྱི་མཇལ་ཁ་དེ་ཡང་འདུག་སེ་ནས་གནང་གི་ཡོད་དུས་ཙམ་པ་ལ་དེ་ནི་ང་རང་ཚོ་ཅིག་ལོ་རྒན་པ་དེ་ཚོ་ལ་ཅིག་མཇལ་ཁ་ཐོབ་ན་བསམ་ནས་དེ་འདྲ་གི་དམིགས་ཡུལ་ཅིག་བསྒྲིགས་ནས་ནི་དེ་ནི་ལོ་80ཡན་འདབ་ཀྱི་ཨ་ནི་ཅིག་ཊིམ་ཅིག་ཁྲིད་བྱས་ནས་དེ་རིང་འདུག་སེ་དེ་ལ་སླེབས་ཡིན་ལ་ཞུ་ཡ་ཡིན། ང་མིང་སྐུ་མཁྱེན་ཟེར་བྱུང་། སྤྱི་ཡོངས་ནང་ཆེན་ནས་དེང་དེ་རིང་དེ་ན་མཇལ་ཁ་ཕུལ་བ་དེ་དག་བཀའ་དྲིན་བསམ་གྱིས་མི་ཁྱབ་པ། དགའ་སྤྲོ་ཆེན་པོ་དཔེ་མ་སྲིད་པ་དང་བསམ་གྱིས་མི་ཁྱབ་པ་བཀའ་དྲིན་བྱུང་སོང་། དེ་ནི་ད་དཔེ་མ་སྲིད་པའི་སྐྱིད་པོ་ཅིག་ཚོར་བ་བྱུང་སོང་། ཐུགས་རྗེ་ཆེ། ད་89ཡིན་ཨ་མས་ནི། སྐུ་མདུན་མཇལ་ནས་དཔེ་དགའ་ཚོར་ཆེ་སོང་། ཁོ་རང་མིག་ཆུ་ཤོར་སོང་། ད་དེ་ག་རང་དཔེ་ཆ་འགྲོ་སྨོན་ལམ་བྱས་ནས་མཇལ་ཡིན་ལོ། མེ་ཐག་ལམ་ཁ་ལ་དཀའ་ངལ་འཕྲད་ན་བས་ཁོང་མཇལ་རྒྱུ་རག་སོང་། དཀའ་ངལ་ལ་མ་ལྟ་འོང་ཞེས་ནས་ཟེར། སྐུ་ཚེ་བར་ཆད་མ་ཡོང་དགོས། བཀའ་སློབ་གཙོ་བོ་འདི་ད་ལོ་རྒན་པ་ཚང་མ་ལ་ད་སེམས་པ་ལྷོད་ལྷོད་བྱེད། སེམས་པ་སྐྱིད་པོ་བྱས་ནས་མ་ཎི་མང་པོ་བསག་ཡ་གི་འདུག་བཀའ་ཕེབས་སོང་། ད་ལོ་རྒན་པ་ཚང་མ་ད་ཁྱེད་རྣམ་པ་གཟིགས་ཡོད་ཅེས་ད་ལྟ་ཚང་མ་དཔེ་ཧ་ལས་ཡ་གི་དགའ་བསྡད་ཤག་ད་ཁོང་ཚང་མ། མིང་བསོད་ནམས་ཚེ་རིང་ཡིན། ད་ལྟ་ནི་ལོ་84ཡིན། སྐྱབས་མགོན་རིན་པོ་ཆེ་མཇལ་ནས་ད་ཁོ་རང་སྨོན་ལམ་དེ་བརྒྱབ་ནས་ཡོང་ཡིན། ང་རང་ད་ང་རང་སྨོན་ལམ་ཐེབས་སོང་། ད་ཕྱི་ནས་འགྱོད་པ་མེད། ད་ད་ཚེ་བཀྲ། ཚེ་བཀྲ། ཨང་ཅི། ཨ་ནི་དེ་རིང་གོང་ས་མཆོག་མཇལ་ནས་ཚོར་བ་ག་འདྲ་བྱུང་སོང་། དེ་དཔེ་སྐྱིད་པོ་དེ་ག་སྐྱིད་པོ་བྱུང་། དགུང་ལོ་ག་ཚོད་ཡིན། ལོ་90། ལོ་87ཡིན། དེ་ནི་ང་ཚོ་སྦྱིན་བདག་གི་ཀ་ལམ་རི་བཀྲ་བོ་ནས་སྦྱིན་བདག་གི་རྒྱལ་བ་རིན་པོ་ཆེ་མི་ཨ་ན་ཁྲིད་གི་དཔེ་མི་སྲིད་ཐུ་བ་ཡག་པོ། རྒྱལ་བ་རིན་པོ་སྐུ་གཟུགས་ད་དུང་བདེ་མོ་འདུག་ང་ཚོ་བསམ་པ་དགའ་གི་འདུག་རྒྱལ་བ་རིན་པོ་དགུང་ལོ་ཁྲི་ཕྲག་ཁྲི་ཕྲག་མ་རེད་པ་བཞུགས་ལུས་ཀྱི་སྨོན་ལམ་ཡོད། ད་ལན་ད་ལྟ་མཇལ་ཁ་ལ་གཙོ་བོ་སྦྱིན་བདག་གཙོ་བོ་འདི་ད་ལྟ་ང་ཚོ་ཨ་ཁུ་གཡུང་དྲུང་ལགས་ཡོད། བོ་སི་ཊོན་ནས་རེད་བ། འདི་དང་མཉམ་དུ་དེ་ནི་ད་ལྟ་ང་ཚོ་ད་ལྟ་ཊི་བེཊ་ཀི་ཅན་གྱི་ད་ལྟ་ཀུན་དགའ་ལགས་རེད། འདི་མཉམ་དུ་ད་ལྟ་མགོན་པོ་ལགས་འདུག་བྱས་ནི་ད་ལྟ་ཁ་སང་བཀྲ་ཤིས་ལྷ་མོ་ལགས་དང་ཁོང་ཚང་མ་གི་ད་ལྟ་ད་ཅིག་མི་སུ་གི་ཧ་གོ་ན་ཚང་མས་ཅིག་རོགས་པ་འདྲ་བྱེད་ཡ་ཡོང་གི་འདུག་ར། ནི་ཧ་ཅང་གི་ཅིག་སེམས་པ་དགའ་བོ་འདྲ་བྱེད་ཀྱི་འདུག་ལགས། དེ་ཚང་མ་ཐུགས་རྗེ་ཆེ་ཞུ།